གོང་ས་མཆོག་གིས་ཐའི་ལན་ཌིའི་གནད་ཡོད་མི་སྣ་དང་བལ་ཡུལ་ས་མཚམས་ཀྱི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་སྩལ་བ། བོད་ཀྱི་རྒྱལ་ས་ལྷ་སའི་ནང་ས་ཁུལ་གཞན་ནས་ཡོང་བའི་བོད་རིགས་རྣམས་ལ་ཞིབ་བཤེར་དོ་དམ་ནན་མོ་བྱེད་བཞིན་པ། མཐའ་མའི་ཚོགས་ཆེན་ཐེངས་གཉིས་པའི་ཐོག་སྲིད་སྐྱོང་མཆོག་གིས་ཤེས་ཡོན་མུ་མཐུད་ཡར་རྒྱས་གཏོང་ཕྱོགས་སྐོར་གསུང་བཤད་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་དང་པོའི་ཚེས་29དང་སྤྱི་ལོ་2019ལོའི་སྤྱི་ཟླ་གསུམ་པའི་ཚེས་5རེས་གཟའ་མིག་དམར་རེད། ཟླ་བ་འདིའི་ཚེས་4ཉིན་གྱི་སྔ་དྲོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཐའི་ལན་ཌི་གཞུང་གི་དཔོན་རིགས་དང་སྨན་པ། ཁྲིམས་རྩོད་པ་སོགས་ནས་གྲུབ་པའི་མི་གྲངས་50ལྷག་དང་། དེ་མིན་བལ་ཡུལ་ས་མཚམས་ཀྱི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་སྩལ་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་གཏོང་གི་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་འདི་ཚེས་4ཉིན་གྱི་སྔ་དྲོ་ཐའི་ལེན་ནས་ཡིན་པའི་གཞུང་གི་དཔོན་རིགས་དང་། གཞན་ཡང་སྨན་པ། ཁྲིམས་རྩོད་པ། སྤྱི་ཚོགས་ཞབས་ཞུ་བ་སོགས་གནད་ཡོད་མི་སྣ་50ཙམ་ཞིག་ལ་མཇལ་ཁ་བསྩལ་གནང་ཡོད་ཅིང་། མཇལ་ཁ་གྲུབ་མཚམས་ཁོང་རྣམ་པའི་འབྲེལ་མཐུད་པ་ཌོག་ཊར་ཨ་པི་ནི་ཏ་ཅ་ཅེར་ན་ལགས་ཀྱིས་འགྲེལ་བརྗོད་གནང་གསལ་དུ། I feel he is the icon of peace. He always spreading of peace for all over the world. ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་འདི་ཧ་ལས་པའི་དགའ་ཚོར་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་གི་ཞི་བདེའི་དེད་དཔོན་ཞིག་རེད། ང་ཚོ་ནང་པ་ཚོར་ཁོང་ནི་སངས་རྒྱས་བཅོམ་ལྡན་འདས་ལྟ་བུ་རེད། ཁོང་གི་གསུང་ཆོས་དང་བཀའ་སློབ་དེ་ཚོ་བརྒྱུད་ནས་ང་ཚོ་ནང་པ་ཙམ་དུ་མ་ཟད་འཛམ་གླིང་མི་མང་སྤྱི་ལ་ཕན་ཐོགས་ཡོད་པ་ཞིག་རེད་ཅེས་གསུངས་གནང་གི་འདུག་ཡང་བོད་དང་ས་ཐག་ཉེ་བའི་བལ་ཡུལ་ས་མཚམས་ཙུམ་ནས་ཡིན་པའི་མཇལ་བཅར་བ་30བརྒལ་བ་ཞིག་གི་སྣེ་ཁྲིད་པ་ཙུམ་བླ་བྲང་གདུང་སྲས་བླ་མ་པ་སངས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཁོང་རྣམས་བོད་སྐྱིད་གྲོང་རྫོང་ས་ཐག་ཉེ་བའི་བལ་ཡུལ་ས་མཚམས་ནས་ཡིན་ཅིང་། བལ་ཡུལ་རྒྱལ་ས་ནས་ཉི་མ་གཅིག་མོ་ཊ་དང་ཉི་མ་བཞི་གོམ་པ་བརྒྱབ་ནས་ཁྱོན་ཉི་མ་ལྔ་འགྲོ་དགོས་པ་དང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་འདི་ང་ཚོ་ཚང་མར་ཧ་ལས་པའི་སྐལ་བ་བཟང་པོ་བྱུང་སོང་ཞེས། ང་ཚོ་དེ་མཐའ་མཚམས་སྡེ་བ་ལ་ལས་དེ་ནས་མ་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་བ་ལ་ཕེབས་ཡིན། ང་ཚོ་ཏ་རིག་19ནས་ཡང་གསུང་ཆོས་ཞུ། ཨ་ནི་བརྟན་བཞུགས་དང་དེ་ནས་འཇམ་པའི་དབྱངས་ཀྱི་དབང་ཞུ་ཡ་ད་དཔེ་མི་སྲིད་ད་རེས་གོ་སྐབས་ཡག་པོ་བྱུང་སོང་། དེ་ལ་མ་ཟད་དེ་རིང་ང་ཚོ་དེ་ཏ་རིག་4ལ་ཡ་མཇལ་ཁ་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་། ཨ་ནི་ང་ཚོ་ལ་དཔེ་མི་སྲིད་ད་གཡོ་མེད་ཙུམ་ཆ་ཙུམ་པ་མི་ཆ་ཚང་ལ་ནི་མཇལ་ཁ་རག་སོང་། ད་ལྟ་ད་ནང་བཞིན་ང་ཚོ་གི་རེ་བ་ཞེ་པོ་ཅིག་བརྒྱབ་དེ་ཡ་ད་རང་མཇལ་ཁ་དཔེ་ཡག་པོ་རག་སོང་། ཁོ་ཚོའི་ལུང་པའི་ནང་སེམས་ཅན་སྲོག་གཅོད་མ་ཆོག་པ་བཟོས་ནས་ལོ་ངོ་100འཁོར་ལ་ཉེ་བ་དང་། ད་དུང་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཧུར་ཐག་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས། སེམས་ཅན་བསད་མ་ཆོག་པ། སྦྲང་ཚང་གཏོར་མ་ཆོག་པ། ཨ་ནི་འབུ་སྲིན་བསད་མ་ཆོག་པ། འདི་འདྲའི་ཤ་རྒྱ་དམ་པོ་ཡོད་རེད། དེ་ཉེས་པ་ག་འདྲས་སེ་ཡོད་ན་མི་གཅིག་གིས་སྦྲང་ཚང་འདྲ་བོ་ཅིག་གཏོར་བ། དེ་ནས་བྱ་འདྲ་བོ་འབུ་སྲིན་འདྲ་བོ་ཅིག་བསད་པ་ཡིན་ན། ཨ་ནི་ཁོ་རང་ལ་ཡང་ངེས་པར་དུ་ཉེས་པ། མི་མང་གི་དཀྱིལ་ལ་ཕྱག་སྟོང་གཅིག་འཚལ་དགོས་པ། མཆོད་མེ་སྟོང་གཅིག་ཕུལ་དགོས་པ། ཨ་ནི་སྒོར་མོ་སྟོང་ཕྲག་80ཉེས་པ་ཡོད་པ་འདི་འདྲའི་ཆ་ཤས་ཅིག་ཡོད་རེད། འདི་རྩ་ཁྲིམས་འདྲ་བོ་ཅིག་འདི་འདྲ་ཅིག་ཡོད་དེ། ཡིན་ན་ཡང་འདི་འདྲའི་བྱེད་མཁན་ཚོ་མི་རྐང་གཅིག་ཡོད་མ་རེད་ལ། ཡང་བལ་ཡུལ་ས་མཚམས་གློ་ཕྱོགས་ནས་ཡིན་པའི་མཇལ་ཞུ་བ་11ཡོད་པའི་ཁོངས་ནས་བུ་མོ་པ་སངས་ལགས་ཀྱིས་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་འདིས་ང་ཚོ་ཚང་མའི་མི་ཚེའི་ནང་གི་མངོན་འདོད་ཆེ་ཤོས་ཤིག་འགྲུབ་སོང་ཞེས་མྱོང་ཚོར་བརྗོད་གནང་གི་འདུག་ད་དེ་རིང་ཁོང་གིས་ད་ཞལ་རས་འདི་མཇལ་དུས་ག་ལ་ནི་སེམས་ནང་ནས་ད་སོ་སོ་ཡི་ད་ཡི་རང་མ་ཆེ་རོ་དཔེ་ད་ཚ་ག་ཟིག་རོ་ཅི་རེད། ཨ་ནི་ཁོང་ད་འགྲམ་ལ་སླེབས་དུས་ག་ལ་གཟུགས་པོ་ཚང་མ་གྲང་མོ་གྲང་མོ་ཚོར་རེད་ར་ཞེས་ར། ད་ང་གཅིག་པོ་མེད་ཡ་ཅག་ང་ཚོ་ནང་མི་ཚང་མ་ད་དཔེ་སེམས་པ་སྐྱིད་པོ་བྱས་ནས་ད་ང་ཚོ་གློ་ཕྱོགས་ལ་མ་ང་ཚོ་འགྲོ་བ་ཡིན་ན་ཡང་ད་སེམས་ནང་ལ་ད་མི་ཚེ་ནང་ལ་དྲན་པ་མ་བརྗེད་ཅིག་ཨ་ནི་དཔེ་མི་སྲིད་ད་ཉིན་དཔེ་གལ་ཆེན་པོ་ཅིག་བྱུང་སོང་། ཨ་ནི་འོ་དེ་རང་ཞིག་དེ་རིང་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ནས་འབྱོར་བའི་དད་ལྡན་པ་200བརྒལ་བ་ཙམ་ཞིག་ལ་མཇལ་ཁ་བསྩལ་གནང་མཛད་ཡོད་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། མི་འགྱངས་པའི་གསུམ་བཅུའི་དུས་དྲན་དང་གསུམ་གཅིག་བཞིའི་དུས་དྲན་ཟེར་བ་སླེབས་ལ་ཡོད་པའི་སྟབས་ཀྱིས་མདོ་སྨད་དང་ཁམས་ཕྱོགས་བཅས་ནས་ཡོང་མཁན་བོད་རིགས་མཆོད་མཇལ་བ་རྣམས་ལ་རྒྱལ་ཁབ་ཀྱིས་འདྲི་ཞིབ་ནན་མོ་བྱེད་བཞིན་ཡོད་ལ། དཔེར་ན་ཟླ་བ་འདིའི་ནང་ཆེད་དུ་ལྷ་སར་ཡོང་དགོས་དོན་དང་ཉིན་གྲངས་ག་ཚོད་ལ་འདུག་འཆར་ཡོད་མེད། ལྷ་སར་ངོ་ཤེས་དང་ཡང་ན་སྡོད་གནས་གཏན་འཁེལ་གང་ཡིན་པ། ལྷ་སར་སྡོད་ཡུན་རིང་ལག་འཁྱེར་ཁ་པར་ཆུ་ཚོད་24རིང་སྒོ་ཕྱེ་ནས་འཇོག་དགོས་པ། རྒྱལ་ཁབ་ཀྱི་བདེ་འཇགས་དང་རྩ་ཁྲིམས་ལ་གནོད་པའི་ལས་གཞི་གཏན་ནས་བྱེད་མི་ཉན་པའི་སྐོར་བཅས་ནན་བཤད་གནང་གི་འདུག་ཅེས་གོང་བརྗོད་བོད་མི་དེས་མུ་མཐུད་དུ་གསུངས་ཡོད་པ་རེད། ཡང་གནས་ཚུལ་ཡོང་ཁུངས་གཞན་ཞིག་ནས་བརྗོད་ན། དུས་རྒྱུན་བོད་ཀྱི་རྒྱལ་ས་ལྷ་སར་ཚོང་ལས་གཉེར་མཁན་ས་ཁུལ་གཞན་ནས་ཡིན་པའི་བོད་རིགས་ཁ་ཤས་ཀྱང་ཉིན་འདི་འགར་ལྷ་སར་མ་བསྡད་པར་ཕྱིར་རང་གི་ཕ་ཡུལ་དུ་ལོག་དགོས་བྱུང་ཡོད་འདུག། དེ་མིན་བོད་ནང་གི་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་སྲང་ལམ་ཡོངས་སུ་རྒྱ་ནག་གཞུང་གིས་བརྙན་ལེན་འཕྲུལ་ཆས་བཙུགས་ནས། དུས་རྒྱུན་མང་ཚོགས་རྣམས་ལྟ་རྟོག་འོག་ཡོད་པའི་སྐོར་ཉེ་ཆར་བོད་ནང་བརྙན་འཕྲིན་དུ་སོང་ནས། ད་ལྟ་ཕྱིར་བཙན་བྱོལ་དུ་འབྱོར་མཁན་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། བོད་མི་དེས་ལོ་སར་སྐབས་དང་བསྟུན་ནས་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་སུ་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་ནང་མཇལ་དུ་སོང་ཡོད་པ་དང་། སྐབས་དེར་དགོན་པའི་སྲང་ལམ་ཡོངས་སུ་བརྙན་ལེན་འཕྲུལ་ཆས་བཙུགས་ནས་བཞག་ཡོད་པ་དང་། ས་གནས་མང་ཚོགས་ཀྱིས་དེ་དག་ནི་རྒྱ་ནག་གཞུང་གིས་བཙུགས་པ་ཡིན་ཞིང་། དུས་རྒྱུན་སེར་སྐྱ་མང་ཚོགས་རྣམས་ལ་ལྟ་རྟོག་ཡོད་པ་དང་། དེ་སྔོན་སྤྱི་ལོ་2008ལོའི་རྗེས་སུ་རིམ་བཞིན་དམ་དྲག་ཇེ་ཆེར་སོང་ཡོད་པ་སོགས་འགྲེལ་བརྗོད་གནང་ཡོད། ཕ་མའི་ཚོགས་ཆེན་ཐེངས་གཉིས་པའི་ཐོག་སྲིད་སྐྱོང་མཆོག་གིས་ཤེས་ཡོན་མུ་མཐུད་དུ་ཡར་རྒྱས་ཡོང་རྒྱུའི་འགན་དེ་སྒྲིག་འཛུགས་དང་དགེ་རྒན་ཕ་མ་སློབ་ཕྲུག་བཅས་གཅིག་མཚུངས་ཡོད་པ་རེད་ཅེས་གསུངས་པ་སོགས་ཀྱི་ཐད། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་སོང་ཙང་དགེ་རྒན་ཚོ་དུས་རྟག་ཏུ་ཞུ་དུས་ནམ་ཡང་བརྗེད་ཀྱི་མ་རེད་ད། དེ་སོང་ཙང་ཡག་པོ་ཞིག་བསླབ་དགོས་རེད་མ་གཏོགས་མགོ་ཡོང་རྒྱག་ཚར་བའི་གཞུག་ལ་སུ་གང་ཤེས་ཀྱི་མ་རེད་བསམ་རྒྱུ་ཡོད་མ་རེད། ཤེས་ཀྱི་རེད་ད། མི་ཚེ་གཅིག་བརྗེད་ཀྱི་མ་རེད་ད། བྱས་ཙང་ཞུ་བསྡད་ཀྱི་ཡོད། ད་དེ་ནས་མཛུ་གུ་བཞི་པ་དེ་སུ་རེད་ཟེར་ན་སློབ་ཕྲུག་ཚོ་རེད་ད། སློབ་ཕྲུག་ཚོ་སློབ་གྲྭ་འགྲོ་ཚར་བའི་གཞུག་ལ་འགན་འཁྱེར་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཀྱི་རེད། བརྩོན་འགྲུས་བྱེད་དགོས་ཀྱི་རེད། ལྔ་པ་དེ་སུ་རེད་ཟེར་ན། ད་མཛུ་གུ་འདུག་འདུག་བརྩིས་པ་ན་ལྔ་པ་དེ་མཛུ་གུ་ཆུང་ཤོས་ཆགས་མཁན་བཟོ་འདྲ་བྱེད་དགོས། ད་ཕ་མ་ཚོ་རེད་ད། སྤྱི་ཚོགས་རེད། མཛུ་གུ་ཆུང་ཆུང་རེད་མ་བསམ་ལ་མ་གཏོགས་མཛུ་གུ་ལྔ་མཉམ་དུ་མེད་ན་འགྲིག་མ་རེད་བ། ཡང་ལྔ་གལ་ཆེན་པོ་རེད་ད། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་ཕ་མའི་ཚོགས་ཆུང་དེ་སློབ་གྲྭ་དང་ཤེས་རིག་ལས་ཁུངས་དབར་ཟམ་པ་ལྟ་བུ་ཆགས་ཡོད་ཅིང་། དེ་སྔ་སློབ་གྲྭ་ཁག་གི་ནང་ཕ་མའི་ཚོགས་ཆུང་མེད་པ་དང་། ཡོད་པ་ཡིན་ནའི་འབྲེལ་བ་ཡག་པོ་མེད་པར་སོང་། ཕ་མའི་ཚོགས་ཆུང་མེད་སའི་རིགས་ལ་གསར་འཛུགས་དང་འབྲེལ་རྩ་འཛིན་ལམ་སྟོན་གཏན་འབེབས་གནང་ཡོད་པ་དང་། དེ་སྔ་དང་མི་འདྲ་བར་དེང་སྐབས་ཀྱི་ཕ་མ་ཚོར་ཤེས་ཡོན་ཐོབ་པ་ཤ་སྟག་ཆགས་ཡོད་སྟབས། འགན་འཁུར་འཕར་མ་བཞེས་ཐུབ་པའི་ནུས་པ་ཡོད་པར་སོང་རེ་བ་ཡང་ཆེན་པོ་ཡོད། ཕ་མ་ཚོས་ཕྲུ་གུར་བྱམས་བརྩེ་ལྡན་པའི་ཐོག་བསམ་སྤྱོད་ཀྱི་རང་དབང་དང་། གཞན་ཕན་གྱི་བསམ་བློ། སྐད་ཡིག་རིག་གཞུང་ཐོག་ཕ་མ་རང་ཉིད་ཀྱི་ཀུན་སྤྱོད་བཟང་པོ་དགོས་པ་དང་། དགེ་རྒན་དང་ཕ་མའི་འབྲེལ་བ་དམ་ཟབ་དགོས་པ་དེ་གལ་ཆེན་པོ་རེད་ཅེས། ད་ལྟ་འབྲེལ་བ་ཡག་པོ་ཡོང་ཡས་དེ་ག་པར་ཐུག་བསྡད་ལབ་ན་བསམ་ན། ང་ཚོ་དུས་སྒང་ལ་ཨ་ནི་འགན་འཁུར་ཡག་པོ་བཞེས་ཐུབ་ཀྱི་འདུག་མི་འདུག་འདི་ནང་བཞིན་ཨ་ནི་སྒང་ལ་ཅིག་ང་ཚོས་ཕར་ཚུར་བརྩི་བཀུར་གནང་གི་འདུག་མི་འདུག་འོ་འདི་དེ་རེད་ཤག་དེ་འདྲ་སོང་ཙང་འདི་གའི་གསུམ་དེ་དཔེ་གལ་ཆེན་པོ་ཡིན་པ། ཕ་མ་དང་དགེ་རྒན་རེད་བ། ད་སློབ་གྲྭ་འདི་གའི་ཚང་མའི་ནང་ལ་འདི་གའི་ད་འདི་གསུམ་འདི་རེད་བ། ཆ་རྐྱེན་འདི་གསུམ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་ཡིན་པ་འདི་ཨ་ནི་ང་ཚོས་ཚང་མས་འདི་ཐུགས་ལ་བཅངས་ཡས་དེ་གལ་ཆེན་པོ་རེད་ཤག་ལན་ཞུ་ཡས་ཡིན། ཡང་ཤེས་རིག་དྲུང་ཆེ་ཀརྨ་སེང་གེ་མཆོག་གིས་ཚོགས་ཆེན་ཐེངས་དང་པོའི་ཐོག་ཕ་མ་དང་འབྲེལ་བའི་གྲོས་ཆོད་དོན་ཚན་ཁག་14དང་། ཤེས་རིག་ལས་ཁུངས་དང་འབྲེལ་བའི་དོན་ཚན་21གཏན་འབེབས་གནང་བའི་ནང་ནས་མང་ཆེ་བ་ཞིག་ལག་བསྟར་ཐུབ་ཡོད་ཀྱང་། ཁག་ཅིག་ལག་བསྟར་ཐུབ་མེད་པའི་སྐོར། ཉིན་སློབ་དེ་ཚོ་ནང་ལ་ཕ་མའི་ཚོགས་ཆུང་བཙུགས་ཡ་དང་། ཨ་ནི་ཕ་མས་ཅིག་ཕ་གི་མཉམ་ཞུགས་བྱས་དང་དེ་ཚོ་ཡག་པོ་ཡོང་གི་འདུག་ད་གཏན་འཇགས་སློབ་གྲྭ་ཁག་དེ་ཚོ་ནང་ལ་ཕ་མའི་ཚོགས་ཆུང་བཙུགས་ཡ་ཡོད་ད་ཡོད་ས་རེད་དེ། ཨ་ནི་ང་ཚོ་རྩ་འཛིན་ལམ་སྟོན་གཞིར་བཟུང་བྱས་བྱས་ནས་ད་ཕ་གི་ཚོགས་འདུ་ཚོགས་ཡ་རེད། ཨ་ནི་སློབ་གྲྭའི་ནང་ལ་ཕ་གི་འགན་འཁུར་བཞེས་ཡ་རེད། དེ་ཚོ་ད་ཅིག་ཕ་མ་དང་ཐག་རིང་པོ་ཡོད་དུས་ཙང་ནས་ཡང་སེ་ཡང་སེ་ཚོགས་ཐུབ་མི་འདུག་དེ་འདྲའི་གི་ཏན་ཏན་ཁྱད་པར་ཅིག་ཡོད་ས་རེད། ཚོགས་བཅར་བའི་ཁོངས་ནས་ཕ་མ་ཁག་ཅིག་གིས་ཚོགས་འདུའི་ནང་མཉམ་ཞུགས་གནང་དགོས་དོན་དང་འབྲེལ་བའི་སྐོར་བསམ་ཚུལ་བརྗོད་དོན་ལ། འབྲེལ་བ་བཟང་པོ་ཡོང་ཡ་བྱས། འདིའི་ནང་ལ་སློབ་ཕྲུག་གི་ཁ་ལོ་སྤྱོད་པ་དང་དགེ་རྒན་གྱི་བར་གྱི་གང་ཅིའི་ཐོག་ནས་ལ་ཅིག་འབྲེལ་བ་ཡག་པོ་ཡོང་ཡ་དང་། སློབ་སྦྱོང་དང་མ་འོངས་པ་ཀུན་སྤྱོད་དང་གང་ཅིའི་ཐོག་ནས་ཅིག་འབྲེལ་བ་བཟང་པོ་ཡོང་ཡ་གི་རེ་བ་ཞུ་ཡ་ཡིན། སྤུ་གུ་དང་ཕ་མ་སྐོར་ལ་འབྲེལ་བ་དང་། སྤུ་གུ་ལ་ཨ་ནི་སློབ་སྦྱོང་སྤྲད་སྟངས་དང་། སྤུ་གུ་ལ་ད་སྐད་ཆ་བཤད་སྟངས་རེད། ཨ་ནི་འོ་འདི་འདྲའི་ཐོག་ལ་ད་དེ་ཁ་ལོ་ད་སྦྱང་ཡས་དང་ནི་ཧ་གོ་ཡས་གལ་ཆེན་པོ་འདུག་བསམ། ཕྱི་ལོ་2015ལོར་འཚོགས་པའི་ཕ་མའི་ཚོགས་ཆེན་ཐེངས་དང་པོའི་ཐོག་ས་གནས་ཁག་43ནས་ཚོགས་བཅར་བ་གྲངས་250ནས་མཉམ་ཞུགས་གནང་ཡོད་འདུག་ཀྱང་། ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ཚོགས་བཅར་བ་130ནས་ཚོགས་བཅར་ཞུས་ཡོད་འདུག་ཅིང་། ཐེངས་འདིའི་ཚོགས་འདུའི་ཐོག་ཚོགས་བཅར་བ་ཚོ་ཚོགས་ཆུང་སོ་སོར་ཆ་བགོས་ཀྱིས་ཤེས་ཡོན་ཡར་རྒྱས་ཐད་ཕ་མའི་འགན་འཁུར་གནང་ཕྱོགས་དང་། དགེ་རྒན་ཕ་མའི་ཚོགས་ཆུང་གི་རྩ་འཛིན་ལམ་སྟོན་ལག་བསྟར་ཚགས་ཚུད་གཏོང་ཕྱོགས་ཇི་དགེའི་སྐོར་གྲོས་བསྡུར་གནང་རྒྱུ་ཡིན་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕ་རག་གི་གྲོང་ཁྱེར་ལྷན་ཁང་གིས་གསུམ་བཅུའི་དུས་དྲན་དང་འབྲེལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད། བོད་ཀྱི་ཆེད་དུ་རྒྱལ་དར་སྒྲེང་འཛུགས་ཞེས་པའི་ལས་འགུལ་ཞིག་སྤེལ་ནས་བཟུང་། རྒྱལ་སྤྱིའི་ནང་ལས་འགུལ་དེ་ ཁྱབ་གདལ་ཕྱིན་པ་ལྟར། ཕ་རག་གི་གྲོང་ཁྱེར་ལྷན་ཁང་གིས་སྤྱི་ཟླ་3་པའི་ཚེས་8་རེས་གཟའ་པ་སངས་ནས་ཚེས་11་ཉིན་གྲངས་བཞིའི་རིང་གྲོང་ཁྱེར་ལྷན་ཁང་གི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་ཡིན་པ་རེད། དེ་བཞིན་སྤྱི་ཟླ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་30་དུས་དྲན་ལོ་60་འཁོར་བའི་དྲན་གསོའི་ཆེད་དུ། ཅེ་ཁི་སྤྱི་མཐུན་རྒྱལ་ཁབ་ནང་ས་གནས་ལས་ཁུངས་ཁག་700་ཙམ་གྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་ཡིན་འདུག། དེ་མིན་གཞན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་སྤྱི་ཟླ་3་པའི་ཚེས་2་ཉིན་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཚེས་6་ཉིན་ཅེ་ཁི་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕ་རག་གི་གྲོང་ཁྱེར་སྤྱི་ཁྱབ་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཅེ་ཁི་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕ་རག་གི་ནང་འཚོགས་རྒྱུའི་འཛམ་གླིང་གཅིག་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཞེས་པའི་དངོས་བྱུང་གློག་བརྙན་དུས་སྟོན་དབུ་འབྱེད་མཛད་སྒོར་ཕེབས་པའི་སྐབས་སུ་ཐུག་འཕྲད་གནང་རྒྱུ་ཡིན་འདུག། རྒྱ་ནག་གཞུང་གིས་ཆོས་དད་རང་དབང་ཐོག་སྟངས་འཛིན་དང་སྡུག་སྦྱོང་མནར་གཅོད་བྱ་རྒྱུ་དེ་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་པ་དེ་འགོག་ཐབས་སུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། རྒྱ་ནག་གི་སྤྱི་འབངས་ཀྱི་ནུས་སྟོབས་ཞེས་པའི་ཚོགས་པ་སོགས་རྒྱལ་སྤྱིའི་ཚོགས་པ་ཁག་ཅིག་མཉམ་འབྲེལ་གྱིས་ལས་དོན་སྤེལ་རྒྱུ་ཡིན་པའི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཞུང་ཚབ་པ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ནང་གདན་འདྲེན་ཞུ་དགོས་པའི་འབོད་སྐུལ་ཞུས་གནང་སོང་། And we believe that this discussion, dialogue, and that the Dalai Lama should be allowed in China. རྒྱ་ནག་གཞུང་གིས་ཆོས་དད་རང་དབང་ལ་སྡང་ཟུག་དང་རྡུང་རྡེག་གཏོང་ཡུལ་བོད་མི་དང་ཡུ་གུར་ཁ་ཆེ། རྒྱ་མི་ཡེ་ཤུ་དང་ཧྥ་ལུང་གོང་བཅས་ཀྱི་མཉམ་འབྲེལ་ཚོགས་པ་གཅིག་གསར་འཛུགས་ཞུས་ཏེ། རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་ཡོངས་ཁྱབ་གནང་ཞིང་། We are going to, and we continue to push to the Chinese government to recognize and to engage in dialogue with the Dalai Lama, which has been a ཚོགས་འདུའི་ཐོག་ཨ་རིའི་ཕྱི་སྲིད་ལས་ཁུངས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཞུང་ཚབ་པ་སྐུ་ཞབས་སེམ་བྷྲའུན་བེག་མཆོག་དབུ་བཞུགས་གནང་སྟེ། ཚོགས་པ་དེ་དབུ་འཛུགས་གནང་བར་རྒྱབ་སྐྱོར་ཡོད་ཅེས་གསུངས་པ་དང་མཉམ་དུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲི་བར་ལན་འདེབས་གནང་པའི་སྐབས། ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱ་ནག་གཞུང་ལ་སྔ་རྗེས་འབོད་སྐུལ་ཞུས་པ་བཞིན། རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་གྲོས་མོལ་ཞུ་དགོས་ཤིང་། དེའི་ཐད་ཨ་རིའི་གཞུང་སྔ་རྗེས་ནས་རྒྱབ་སྐྱོར་ཞུས་ཡོད་པ་གསུངས་པ་དང་། རྒྱ་ནག་གཞུང་གིས་བླ་སྤྲུལ་ཡང་སྲིད་ཐད་ཐེ་བྱུས་བྱས་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱས་ཡོད་དུས། དེ་འདྲའི་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་བདག་དབང་དེ་བོད་མི་ཚོར་ཡོད་དགོས་པ་རེད་ཅེས་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ཏུ་ཕེབས་འཇུག་དགོས་པ་རེད་ཅེས་གསུངས་སོང་བ་མ་ཟད། བོད་མིའི་གནད་དོན་དེ་ནི་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱིས་ཡུན་རིང་རྒྱབ་སྐྱོར་གནང་ཡུལ་ཞིག་ཡིན་པས། ཨ་མི་རི་ཀའི་གཞུང་གི་ངོས་ནས་མུ་མཐུད་འཐབ་རྩོད་གནང་གི་རེད་ཅེས་གསུངས་སོང་། We need to get a special envoy appointed on the issue of Tibet. བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་འདོན་མཁན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་མཆོག་གིས། དང་ཐོག་ཁྲིམས་གཞི་དེ་དོན་འཁྱོལ་ཡོང་ཐབས་བྱ་རྒྱུ་དང་། ཨ་རིའི་གཞུང་གིས་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་དགོས་པ། རྒྱ་ནག་གི་བཙན་འོག་ཏུ་ཡུན་རིང་ཤོས་བཀག་ཉར་བྱས་པའི་པཎ་ཆེན་རིན་པོ་ཆེའི་གར་ཡོད་གནས་སྟངས་འགན་ལེན་བྱེད་འཇུག་དགོས་ཤིང་། རྒྱ་ནག་གཞུང་གིས་འཛམ་གླིང་གོ་ལ་འདིའི་སྟེང་གི་སྐྱེས་བུ་བཟང་ཤོས་ཡིན་པའི་༧གོང་ས་ཏཱ་ལའི་བླ་མ་མཆོག་ལ་ཞེད་སྣང་བྱེད་ཀྱི་འདུག་པ་དེ་ནི་དགོས་དོན་ཡོད་མ་རེད། དེ་ལས་ལྡོག་སྟེ་ཁོང་བོད་ནང་དུ་ཕེབས་འཇུག་དགོས་ཀྱི་རེད་གསུངས་སོང་། ཨ་མི་རི་ཀའི་གྲོས་ཚོགས་སུ་འདུ་འཛོམས་བྱུང་བའི་ཚོགས་འདུ་དེའི་ཐོག་རྒྱ་ནག་གཞུང་གི་རྡུང་རྡེག་ཕོག་པའི་ཡུ་གུར་ཁ་ཆེའི་སྐུ་ཚབ་དང་། རྒྱ་ནག་ནང་དུ་ཡེ་ཤུའི་ཆོས་པ། ཧྥ་ལུང་གོང་ཆོས་སྒར་སྒོམ་སྒྲུབ་ཚོགས་པའི་མི་སྣ། གཞན་ཡང་རྒྱ་ནག་ནང་དུ་སྐོར་སྲུང་བ་བྱས་མྱོང་མཁན་བཅས་ཀྱིས་སོ་སོའི་གཟིགས་ཚུལ་དང་མྱོང་བ་རྣམས་ངོ་སྤྲོད་གནང་བ་མ་ཟད། བོད་མིའི་ཕྱོགས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གི་ལས་འགུལ་ལ་འཇུག་པ་དེ་ནི་འུ་ཐུག་ཐབས་ཟད་ཀྱི་ངོ་བོ་དེ་ཡང་མི་ཐོག་གསུམ་ལ་མྱོང་བའི་སྡུག་བསྔལ་གསལ་སྟོན་གྱི་རྣམ་པ་ཞིག་ཡིན་པས། མ་འོངས་པར་རྒྱ་གཞུང་གིས་བོད་མིའི་རེ་འདུན་མ་བསྒྲུབས་པ་ཡིན་ན། དེ་བས་ཉེན་ཁ་ཆེ་རུ་འགྲོ་རྒྱུ་ཡིན་པའི་ཉེན་བརྡ་བཏང་གནང་སོང་། Today, because the Tibetans don't get a space, they are self-immolating. བོད་ཀྱི་གནད་དོན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས་གསུངས་གནང་པ་འདི་རྒྱ་ནག་གཞུང་ལ་ཁ་མཁྱེན་དགོས་ཟེར་ན། ཊྲམ་སྲིད་གཞུང་ཡིན་ནའི་རེད། ཨ་རིའི་ད་ལྟའི་གྲོས་ཚོགས་ཡིན་ན་ཚང་མས་ཀྱིས་བོད་ཀྱི་གནད་དོན་ཐོག་ལ་རྒྱ་ནག་གཞུང་འགྱུར་བ་མ་བཏང་པ་ཡིན་ན། འདི་མུ་མཐུད་ཅིག་ཨ་མི་རི་ཀས་གླེང་གི་ཡིན་ཟེར་ཡ་འདི་གི་ད་ཁུངས་སྐྱེལ་དཔང་རྟགས་སོར་ཡང་གསར་པ་ཅིག་ཆགས་པ་རེད་བསམ་གྱི་འདུག། པར་ལེན་ཕྱོགས་སྒྲིག་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་རྩྭ་ཆུ་རི་བོའི་ནང་སྐྱེ་ལྡན་རྔུལ་ཆུ་མི་འདུག་ཅེས་ཨི་ཟི་རལ་གྱི་སྨན་གྱི་ཉམས་ཞིབ་པ་ཌོག་ཊར་ས་ར་སེ་ལིན་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2019་ཟླ་བ་3་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཚོགས་ཁང་ནང་དུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་ཐོག་ཨི་ཟི་རེལ་རྒྱལ་ས་ཇུ་རི་སི་ལེམ་ནང་རྟེན་གཞི་བྱས་པའི་ཧ་ས་མེ་ཌི་ཀལ་ཨོར་ག་ནའི་ཟེ་ཤན་ནང་གི་ལི་ཡོས་བོ་རིག་སྨན་གྱི་ཉམས་ཞིབ་བསྟི་གནས་ཁང་གི་ངེས་སྟོན་པ་ཌོག་ཊར་ས་ར་སེ་ལོན་ལགས་ཀྱིས་རྒྱ་ཡི་ཉམས་ཞིབ་པ་ལིའུ་ལགས་དང་ཁོང་གི་ལས་རོགས་རྣམ་པའི་སྙན་ཐོའི་ནང་བོད་སྨན་ནང་སྐྱེ་ལྡན་དངུལ་ཆུ་ཡོད་སྐོར་གསལ་སྟོན་གནང་ཡོད་པ་དེ་དང་འབྲེལ་བའི་སྐོར་གསུངས་དོན་ལ། The very low level they found, about 1%, we did not find when we analysed Mensikan's Sothel. We did not find methyl mercury, not in any sample of precious pills that we analysed. So there is a difference. སྙན་ཐོ་འདི་ནི་ཚན་རིག་པས་ཉམས་ཞིབ་བྱས་པའི་སྙན་ཐོ་ཞིག་ཆགས་ཡོད་སྟབས། ང་ཚོས་བོད་ནང་གི་སྨན་ཐོག་ཉམས་ཞིབ་བྱེད་ཐབས་མེད་ཀྱང་། བོད་ཀྱི་སྨན་རྩིས་ཁང་ནས་བཟོས་པའི་རྩ་ཆེའི་རིལ་བུ་ཁག་ཅིག་གི་ཐོག་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་སྨན་བཟོ་སྟངས་དང་། སྨན་ཟ་མཁན་གྱི་ནད་པར་བརྟག་དཔྱད་བྱས་སྐབས། མིའི་གཟུགས་པོར་གནོད་ཚབས་ཆེ་བའི་དངུལ་ཆུའི་རིགས་ཐོན་མ་སོང་། དེ་སོང་ཙང་ཁྱད་པར་ཐོན་ཡོད་པར་སོང་། དྲི་བ་མང་པོ་ཞིག་རང་བཞིན་གྱིས་སླེབས་ཀྱི་ཡོད། དང་པོ་དེ་ཉམས་ཞིབ་པས་རྒྱུ་ཆ་ག་རེ་བེད་སྤྱོད་བྱས་ཡོད་མེད་གསལ་པོ་མ་སྟོན་པ་ཡིན་ན། དེའི་མཇུག་འབྲས་ཀྱང་དོགས་གཞི་ཅན་ཞིག་རེད། དེ་སོང་རྒྱ་ཡི་ཉམས་ཞིབ་པ་ལིའུ་ལགས་དང་ཁོང་གི་ལས་རོགས་རྣམ་པས་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ཉམས་ཞིབ་ཀྱི་རྒྱུ་ཆ་ག་རེ་བེད་སྤྱོད་བྱས་ཡོད་མེད་གསལ་སྟོན་ཁ་གསལ་མེད་པར་སོང་། དེ་ཡི་མཇུག་འབྲས་ཀྱང་ཚད་ལྡན་ཡོང་རྒྱུ་མེད། གལ་ཏེ་དེ་དངོས་འབྲེལ་ཡིན་པའི་དབང་དུ་བཏང་བ་ཡིན་ན། བཙོག་ཆུ་རྒྱུ་ལམ་ནང་གི་རྒྱུ་ཆ་གཞན་ག་རེ་ཡོད་མེད་སོགས་ཀྱི་དྲི་བ་མང་པོ་ཞིག་རང་བཞིན་གྱིས་སླེབས་ཀྱི་ཡོད་ཅེས་འགྲེལ་བརྗོད་གནང་སོང་། ཡང་སྐབས་དེར་སྨན་རྩིས་ཁང་གི་ཉམས་ཞིབ་པ་སྨན་པ་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་སྔ་ལོ་ཨ་རིའི་ཚན་རིག་དང་ཁོར་ཡུག་གི་དུས་དེབ་འདོན་ཐེངས་52་ཤོག་གུ་15འི་ཐོག་བོད་སྨན་ནང་དངུལ་ཆུ་བེད་སྤྱོད་གནང་བ་དེ་ཡིས་བོད་ཀྱི་ཁོར་ཡུག་ལ་ཉེན་ཚབས་ཡོད་པའི་གྲུབ་དོན་ཞེས་འདོན་སྤེལ་བྱས་ཡོད་པ་ལ་བསྐྱར་ཞིབ་གནང་བའི་ནང་དོན་དང་འབྲེལ་བའི་སྐོར་འགྲེལ་བརྗོད་གནང་སྐབས། དང་པོ། དཔྱད་རྩོམ་གྱི་ངོ་སྤྲོད་ནང་ཞན་ཆ་ཡོད་པ། ཉམས་ཞིབ་ཀྱི་རྒྱུ་ཆ་དང་ཐབས་ལམ་ནང་ཞན་ཆ་ཡོད་པ། ཚོད་དཔག་སོགས་མང་དག་ཞིག་ཡོད་ཅིང་། བོད་སྨན་ནང་དངུལ་ཆུ་དུག་ཐོན་ཟིན་པའི་བཙོ་ཐལ་བེད་སྤྱོད་བྱས་པ་ལས་དངུལ་ཆུ་རྗེན་པ་ནམ་ཡང་བེད་སྤྱོད་གཏོང་སྲོལ་མེད་ཅིང་། དེ་ཡང་བོད་སྨན་སྦྱོར་བ་ཉུང་ཤས་ལས་བོད་སྨན་ཚང་མའི་ནང་བཙོ་ཐལ་སྒྲོན་གྱི་མེད། རྒྱ་ནག་གི་ཉམས་ཞིབ་པས་རྒྱུ་ཆ་ཚད་ལྡན་མེད་པའི་ཉམས་ཞིབ་བྱས་པ་དེ་བོད་སྨན་སྤྱི་ལ་ཁྱབ་ཐུབ་ཐབས་མེད་ཅེས། རིན་ཆེན་གྲང་སྦྱོར། རིན་ཆེན་བཙོ་བཀྲུ་ཟླ་ཤེལ། མུ་ཏིག་25། སེ་འབྲུ་དང་ནས་བཅས་ཞིབ་འཇུག་ཆེད་དུ་མཁོ་སྒྲུབ་བྱས་འདུག་ཀྱང་། བོད་སྨན་བཟོ་གྲྭ་དེ་དག་དེབ་སྐྱེལ་མེད་པ་མ་ཟད། མིང་བྱང་ཡང་བཀོད་མེད་དུས། བཟོ་གྲྭ་དེ་དག་གིས་བེད་སྤྱོད་བཏང་བའི་སྨན་རྒྱུའི་སྤུས་ཚད་དང་བཟོ་གྲྭའི་འགྲོ་ལུགས་ལྟར་སྤུས་ཚད་སྟངས་འཛིན། སྨན་སྦྱོར་བྱེད་སྟངས་སོགས་ཀྱི་དངོས་ཡོད་གནས་ཚུལ་ཐད་ང་ཚོའི་ངོས་ནས་ཤེས་ཐབས་མེད་པར་བརྟེན། རང་བཞིན་གྱིས་དོགས་པ་སྐྱེས་པའི་གནས་ཤིག་ཏུ་གྱུར་ཡོད། ཡང་སྐབས་དེར་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས་པོ་ལན་རྒྱལ་ས་ཝོར་སོ་ནང་བཅའ་བཞུགས་སྨན་པ་བསྟན་འཛིན་བྱང་ཆུབ་ལགས་གློ་བུར་གྲོངས་ནས། ཁོང་གི་ཨ་མ་ལགས་དགུང་ལོ་94་ཅན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་སྐབས་དམ་པ་ཁོང་གིས་བཙུགས་གནང་བའི་སྒེར་གྱི་སྨན་ཁང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་པ་དེ་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྨན་རྩིས་ཁང་ལ་གསོལ་སྩལ་གནང་ཡོད་ཅེས་དང་། ཡང་སྦེང་ལོར་ནང་གསར་རྒྱག་བྱེད་བཞིན་པའི་སྨན་རྩིས་ཁང་གི་མཐོ་སློབ་ཀྱི་ལས་གཞིའི་ཐོག་ཀར་ནཱ་ཊ་ཀ་གཞུང་དང་རྒྱ་གར་དབུས་གཞུང་གཉིས་ནས་རོགས་དངུལ་ཁྱོན་བསྡོམས་ཧིན་སྒོར་འབུམ་1050་གསོལ་སྩལ་གནང་རྒྱུའི་ཞལ་བཞེས་བྱུང་བའི་ཁོངས་ནས་གནང་ཐེངས་དང་པོར་འབུམ་900་ལྷག་གསོལ་སྩལ་བྱུང་ཡོད་ཅེས་ངོ་སྤྲོད་གནང་སོང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བྱང་ཨ་མི་རི་ཀའི་ནང་ཡོད་པའི་བོད་མི་སྐོར་ཞིག་གིས་ད་ལོའི་གསུམ་བཅུ་དུས་དྲན་ཐེངས་60་པ་སྲུང་བརྩིའི་ཆེད། སྤྱི་ཟླ་3་པའི་ཚེས་3་ཉིན་ཨ་རིའི་ཧྥི་ལི་ཌེལ་ཧྥི་ཡ་གྲོང་ཁྱེར་ནང་ཡོད་པའི་ཨ་མི་རི་ཀའི་རང་བཙན་གསལ་བསྒྲགས་གནང་ཡུལ་དུ་འགོ་བཙུགས་ཏེ། ཕེན་སིལ་ཝེ་ནི་ཡ་མངའ་སྡེ་དང་ནིའུ་ཇར་སི། ནིའུ་ཡོག་ཁུལ་གྱི་མངའ་སྡེ་གསུམ་ནང་གོམ་བགྲོད་ཀྱིས་མཐར། 3་པའི་ཚེས་9་ཉིན་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་གོམ་བགྲོད་མཇུག་བསྡོམས་བྱ་འཆར་ཡོད་འདུག་ལ། གོམ་བགྲོད་ལས་འགུལ་བ་ཚོས་དགོས་འདུན་དོན་ཚན་ལྔ་བཏོན་ནས་གོམ་བགྲོད་གནང་བཞིན་ཡོད་པ་མ་ཟད། ལམ་བར་དུ་རྒྱབ་སྐྱོར་གནང་མཁན་མི་མང་གི་མིང་རྟགས་བསྡུ་རུབ་དང་། གྲོང་ཁྱེར་ཁག་ཏུ་གོམ་བགྲོད་ཀྱིས་གྲོང་ཁྱེར་སྤྱི་ཁྱབ་པ་དང་གྲོས་ཚོགས་འཐུས་མི་སོགས་འབྲེལ་ཡོད་འགོ་ཁྲིད་རྣམས་དང་ཐུག་འཕྲད་ཞུ་ཐབས་དང་། ཁོང་རྣམ་པའི་མཚན་ཐོག་ཏུ་བོད་དོན་སྙན་ཞུ་འབུལ་རྒྱུ་ཡིན་པ་རེད། ཐེངས་འདིའི་གོམ་བགྲོད་ལས་འགུལ་ནང་སྟག་འཚེར་རིན་པོ་ཆེའི་སྲས་ཀུན་དགའ་ནོར་བུ་ལགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཟུར་པ་དོན་གྲུབ་ལྷ་དར་ལགས་སོགས་མི་གྲངས་བདུན་ཡོད་འདུག། སྤྱི་ཚེས་4་ཉིན་ཁོང་ཚོས་གོམ་བགྲོད་བྱེད་སའི་ལམ་བར་དུ་ཁ་བ་ཆེན་པོ་འབབ་བཞིན་ཡོད་ཀྱང་། གོམ་བགྲོད་མཚམས་མ་བཞག་པར་མུ་མཐུད་དུ་བསྐྱོད་ཡོད་པ་རེད། བོད་རིགས་མཐོ་སློབ་སློབ་མའི་ཚོགས་ཆེན་ཐེངས་གསུམ་པ་དེ་མཇུག་སྒྲིལ་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་ཟླ་བ་སྔོན་མའི་ཕྱི་ཚེས་23་ཉིན་ནས་དབུ་འཛུགས་ཀྱིས་ཟླ་བ་འདིའི་ཕྱི་ཚེས་1་བར། བདུན་ཕྲག་གཅིག་གི་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་གོ་སྒྲིག་མཐུན་འགྱུར་འོག། གྲྭ་ཚང་དེའི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་གི་ནང་དུ་རྒྱ་གར་ས་གནས་འདྲ་མིན་ཁག་28་ནས་བོད་རིགས་མཐོ་སློབ་འགྲིམ་བཞིན་པའི་སློབ་མ་113་ཙམ་ཞིག་མཉམ་ཞུགས་ཀྱིས་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་13་པ་དེ་ཚོགས་གནང་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་ཐོག་བཙན་བྱོལ་བོད་མིའི་ད་ལྟའི་ཤེས་ཡོན་གནས་བབ་དང་། མ་འོངས་ཁ་ཕྱོགས་འཚོལ་བ་ཞེས་པའི་བརྗོད་གཞི་དང་འབྲེལ་བའི་དོན་གནད་ཁག་15་ཙམ་ཞིག་གི་ཐོག་གྲོས་བསྡུར་བགྲོ་གླེང་གནང་སྟེ་ལྷན་ཚོགས་ཉིན་མཐའ་མའི་ཉིན་མོར་གྲོས་ཆོད་དོན་ཚན་ཁག་10་བཞག་གནང་སྟེ་ལྷན་ཚོགས་མཇུག་སྒྲིལ་གནང་ཡོད་པ་དང་། ལྷན་ཚོགས་མཇུག་སྒྲིལ་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཕེབས་གནང་ཡོད་ཅིང་། སྐབས་དེར་ཁོང་གིས་གསུང་བཤད་གནང་བའི་ནང་དུ་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ག་དངོས་གཞི་ཡིན་སྟབས་བོད་མི་ཚོས་ཁ་ཙམ་མ་ཡིན་པར། དོན་དམ་གྱིས་བོད་མི་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་ཕུལ་ཐུབ་པའི་རེ་སྨོན་གནང་བ་དང་སྦྲགས། མགོན་པོ་གང་ཉིད་ཀྱིས་བོད་མི་ཚོས་དུས་རབས་21པའི་ནང་པ་ཞིག་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་བ་དེའི་མཉམ་དུ། བོད་མི་ཚོས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་དོ་སྣང་འགན་འཁུར་བླངས་ཏེ། བོད་མི་ཚོས་དུས་རབས་21པའི་བོད་པ་ཞིག་བྱེད་དགོས་པ་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་ང་རང་ཚང་མ་ལོ་དུས་རབས་21པའི་ནང་པ་བྱེད་དགོས་རེད་གསུང་གི་ཡོད་རེད། དེ་ནས་ཡིན་ཙང་འདིའི་གི་མཉམ་དུ་ལ་ང་ཚོ་ག་རེ་གོ་དགོས་རེད་ཟེར་ན། ང་རང་ཚོ་བོད་པ་འདི་གས་འདི་དུས་རབས་21པའི་གི་བོད་པ་ཆགས་དགོས་ཡོད་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དུས་རབས་སྔོན་མའི་ལོ་རབས་60འི་ནང་བྱུང་བའི་ལྷ་སའི་སྙེ་མོ་དོན་རྐྱེན་ཁྲོད་ཀྱི་ཨ་ནེ་འཕྲིན་ལས་ཆོས་སྒྲོན་ལགས་ཀྱི་སྐོར། སྒྲོལ་དཀར་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་བར་གཟིགས་རོགས་གནང་། ཨ་ནེ་འཕྲིན་ལས་ཆོས་སྒྲོན་ཟེར་ཡ་དེ་ཁོ་རང་མོ་རང་གི་ལོ་རྒྱུས་བྱས་དེ་ངོ་རྒོལ་བྱེད་ཡག་གི་གནས་ཚུལ་བྱས་ཚང་མ་དངོས་གནས་བོད་ཀྱི་ལོ་རྒྱུས་ནང་ལོ་དམིགས་བསལ་ཅིག་རེད། དོན་དག་ཆེན་པོ་ཅིག་རེད། སྙེ་མོའི་ཨ་ནེ་འཕྲིན་ལས་ཆོས་སྒྲོན་ནི་བོད་ཀྱི་ལོ་རྒྱུས་ཐོག་ངེས་དགོས་པའི་དམིགས་བསལ་མི་སྣ་ཞིག་ཆགས་ཀྱི་ཡོད། 1969ལོར་སྙེ་མོ་རྫོང་དུ་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱིས་འགོ་ཁྲིད་པའི་མང་ཚོགས་དཀྱུས་མ་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་ཐོན་ཡོད་པ་དེར་སྙེ་མོའི་དོན་རྐྱེན་ཟེར་འབོད་ཀྱི་ཡོད། 69གི་ཨ་ནི་ཟླ་བ་3པའི་ཚེས་པ་16གི་ཉིན་དེ་ཨ་ནེ་འཕྲིན་ལས་ཆོས་སྒྲོན་ཁོང་རང་དང་བཀྲ་ཤིས་དར་རྒྱས་ཟེར་མཁན་ཅིག་བཙུན་མ་གཉིས་ཀྱིས་སྣེ་ཁྲིད་བྱས་ད་ཨ་ནེ་འཕྲིན་ལས་ཆོས་སྒྲོན་འཁྲུངས་ས་སྙེ་མོ་ཕུ་གསུམ་ཞུ་མཁན་དེ་ས་ཆ་དེ་ཆགས་བསྡད་ཀྱི་འདུག་ཁོང་རང་ཨ་ནི་དགོན་པ་བཞུགས་ས་དེ་ཨ་ནི་འོད་གསལ་དགོན་པ་ཞུ་ཡས་ཞིག་འདུག་འོ་འདི་གི་ནང་གི་ད་ཕུ་གསུམ་དང་འོད་གསལ་དགོན་པའི་གཡས་གཡོན་གྱི་ཨ་ནི་ཆོས་ལགས་དང་དེ་ག་ནང་བཞིན་གཞི་རིམ་མང་ཚོགས་དེ་འདྲ་ཨ་ནི་འབོད་སྐུལ་བྱས་རྗེས་སྙེ་མོ་རྫོང་སྲིད་གཞུང་ལ་ཨ་ནི་ག་རེ་ཟེར་ན་ཞི་བའི་སྒོ་ནས་ཞི་རྒོལ་བྱེད་ཡས་ཀྱི་ཨ་ནི་ལས་འགུལ་ཞིག་ཁོང་རང་གིས་སྣེ་ཁྲིད་བྱས་ཡོད་རེད། སྙེ་མོའི་དོན་རྐྱེན་དེ་ཏག་ཏག་རིག་གནས་གསར་བརྗེའི་ལས་འགུལ་ཟེར་བའི་སྐབས་ཐོན་པ་ཞིག་ཡིན་པ་དང་། དོན་རྐྱེན་འདིའི་འགོ་ཁྲིད་མཁན་གཞོན་སྐྱེས་བཙུན་མ་འཕྲིན་ལས་ཆོས་སྒྲོན་ནི། གསར་བརྗེར་ངོ་ལོག་པའི་ཇག་དཔོན་ཡིན་པར་རྒྱ་ནག་གཞུང་གིས་ངོས་འཛིན་བྱས་ཡོད། སྤྱི་ལོ་2005ལོར་འོད་ཟེར་ལགས་སྙེ་མོ་རྫོང་ལ་ཡོད་པའི་གསར་བརྗེའི་དཔའ་བོའི་བང་སོ་ཁང་ཟེར་བར་བསྐྱོད་སྐབས། སྙེ་མོའི་དོན་རྐྱེན་དང་འབྲེལ་བའི་པར་རིས་མང་པོ་ཞིག་དངོས་སུ་གཟིགས་འདུག་དེའི་ནང་ལོ་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱི་ངོ་རྒོལ་པ་རེད། ལོ་རྒྱུས་པ་རེད། དེ་ནས་ཁོ་རང་གི་པར་དེ་ཚོ་མང་པོ་བཞག་ཡོད་རེད། གཙོ་བོ་རིག་གནས་གསར་བརྗེ་ནང་ལོ་ཁོ་རང་གིས་ལས་ཀ་ག་རེ་ག་རེ་བྱས་པ་རེད། 69ནང་ལོ་ཁོ་རང་དང་བོད་རིགས་མང་པོ་ཁྲིད་བྱས། དེ་ནས་བཅིངས་འགྲོལ་དམག་མི་མི་མང་པོ་བསད་པ་རེད། དེ་ནས་ཧུར་བརྩོན་བྱས་ནས་མང་པོ་བསད་པ་རེད། རྒྱ་ནག་གཞུང་ལ་དྲག་པོའི་ངོ་ལོག་བྱ་དོན་སྐོར་གླེང་སྐབས། ལོ་རབས་50འི་ནང་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་དཔུང་འཇུག་བྱས་པའི་རྗེས། ཆོས་དད་ཚུད་པའི་གང་ཅིའི་རང་དབང་ཤོར་བའི་ཐོག་མང་ཚོགས་ཀྱི་ཉིན་རེའི་འཚོ་བར་དཀའ་ངལ་ཆེན་པོ་འཕྲད་པར་བརྟེན། སྙེ་མོའི་བཙུན་མ་འཕྲིན་ལས་ཆོས་སྒྲོན་གྱིས་རང་ཉིད་གནས་ཡུལ་ས་གནས་སུ་ངོ་རྒོལ་འགོ་ཁྲིད་པ་དང་། མང་ཚོགས་ཀྱིས་མཉམ་ཞུགས་བྱས་པར་ངོས་འཛིན་ཞུ་བཞིན་ཡོད། གཙོ་བོ་ཞི་རྒོལ་བྱེད་དགོས་དེ་རྒྱུ་མཚན་གནད་འགག་དེ་རྒྱལ་སྤྱིའི་གཞུང་གྲུ་འདུ་འཛོམས་བཞག་དགོས་ཀྱི་ཡོད། ཆོས་དད་རང་དབང་བཙུགས་དགོས་ཀྱི་ཡོད། ཨ་ནི་དུས་སྐབས་དུས་ཀྱི་ཐོན་སྐྱེད་ཚང་མ་མི་མང་སྤྱི་ཁང་ལ་ཉེ་དེ་ལ་བསྡུས་རྗེས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་གཞི་རིམ་མང་ཚོགས་ཚོ་ལ་ནི་ཟ་འབྲུ་མ་འདང་དཀའ་ངལ་འཕྲད་ཀྱི་འདུག་འོ་བྱས་ཙང་མི་མང་སྤྱི་ཁང་ལ་དེ་གཏོར་བཤིག་བཏང་དགོས་ཡོད། འོ་འདི་འདྲས་ཀྱི་དགོས་འདུན་བཏོན། དགོས་འདུན་བཏོན་པ་མ་ཚད་མང་ཚོགས་ལ་བརྒྱུད་སྐུལ་བྱས་རྗེས་ཧ་ལམ་མི་མང་པོ་ཞེ་པོ་ཅིག་ཨ་ནི་མཉམ་པོ་ཞུ་རུ་འཛོམས་བྱས་མུ་མཐུད་བྱས་ཨ་ནི་གྱེན་ལོག་བྱེད་ཡས་ཀྱི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་སྙེ་མོའི་དོན་རྐྱེན་འདིར་ངོ་ལོག་ཟིང་འཁྲུག་ཟེར་བ་དང་། དྲག་པོའི་ཟིང་འཁྲུག་ཅེས་འབོད་ཀྱི་ཡོད། མཁས་པ་དེ་ཚོ་ཁ་ཤས་རྩོམ་ཡིག་བྲིས་ཡོད་རེད། དེབ་དང་དེ་ཚོ་བྲིས་ཡོད་རེད། ཁོང་ཚོ་གི་རིག་གནས་གསར་བརྗེ་གི་ངོ་རྒོལ་རེད། མི་རིགས་ཀྱི་ངོ་རྒོལ་མ་རེད་ཟེར་གི། མི་དེ་ཚོ་མང་པོ་སྐད་ཆ་བཤད་བྱས། དེ་ནས་ང་གཞུག་གུ་སོ་སོ་ཞིབ་འཇུག་བྱས་བྱས། ཁོང་ཚོ་སྔོན་མ་རྒྱ་ནག་གཞུང་གི་པར་རྒྱབ་པ་རེད་པ། ད་དུང་ཁོང་ཚོ་མང་པོ་རྒྱབ་པ་རེད། དེ་ནས་ང་ཡང་ཡང་བསྐྱར་པར་རྒྱབ་བྱས། དེ་ནས་པར་དེ་ཚོ་ལྟ་དུས། དངོས་གནས་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱིས་ཁོང་ཚོ་གི་ད་དུང་ངོ་རྒོལ་བྱས་པ་རེད་པ། དུས་ཚོད་ཀྱི་རིག་གནས་གསར་བརྗེ་ལངས་དུས་ཚོད་ལངས་ལོ་རེད། ཡིན་ནའི་མི་རིགས་ཀྱི་ངོ་རྒོལ་རེད། རིག་གནས་གསར་བརྗེ་གི་གྱེན་ལོག་དང་ནན་ཙི་དང་དེ་ཚོ་ངོ་རྒོལ་དང་ཕལ་ཆེར་མ་རེད། ཨ་ནི་འཕྲིན་ལས་ཆོས་སྒྲོན་གྱིས་སྙེ་མོ་གཞུང་ལ་ཕར་ཨ་ནི་ཕྱི་བཤིག་གནང་། ཕྱི་བཤིག་གནང་རྗེས་ཨ་ནི་ས་གནས་འདི་ཚོ་ཨ་ནི་ཡ་གྱེན་ལོག་རྒྱག་མཁན་གྱི་ཚོགས་པ་དེ་འདྲ་ཞིག་རུ་ཁག་ཚོགས་པ་དེ་འདྲ་བཙུགས་གནང་རྗེས་གཞི་ནས་མུ་མཐུད་ཨ་ནི་འཇབ་རྒོལ་བྱེད་ཀྱི་ལས་ཀ་ལ་ག་ལ་གང་འཚམ་ཅིག་ཞུགས་ཤག་ཨ་ནི་འཕྲིན་ལས་ཆོས་སྒྲོན་གྱི་དུས་སྐབས་དེའི་སྐབས་སུ་ཨ་ནི་ལྷ་བབས་ཡ་དང་ཨ་ནི་མོ་ལུང་གསུང་བརྟག་ཞུ་ཡས་ཀྱི་དེ་འདྲས་ཀྱི་ཐོག་ནས་ཨ་ནི་མི་མང་གཞི་རིམ་གྱི་མི་མང་ཚོ་བློ་འགུག་བྱེད་ཡས་ཀྱི་ཆེད་དུ་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ང་ཚོ་ལ་རྒྱབ་སྐྱོར་ཡོང་གི་འདུག་བོད་གཞུང་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་ཡོང་ཡས་ཀྱི་རྣམ་པ་དེ་འདྲ་འདུག་ཨ་ནི་ལྷ་བླ་མའི་གསུང་བརྟག་ལ་ཨ་ནི་དེ་འདྲ་ཡོང་གི་འདུག་རྒྱ་ནག་གཞུང་གིས་འབོད་པའི་ཡར་ལངས་ཞིང་བྲན་ཟེར་བའི་ཁོངས་སུ་གཏོགས་པའི་ཨ་ནེ་འཕྲིན་ལས་ཆོས་སྒྲོན་སོགས་མང་ཚོགས་ཚོས་རང་སྲོག་བློས་བཏང་ངང་ངོ་རྒོལ་བྱས་པར། མཐར་གཞུང་གི་དམག་དཔུང་ནས་མཚོན་ཆའི་འོག་དྲག་གནོན་བྱས་ཡོད། སྤྱི་ལོ་1969གི་ཟླ་བ་9པའི་ཚེས་པ་16ཡིན་ན། འོ་འདི་འདྲས་ཅིག་གི་གཡས་གཡོན་དེ་འདྲ་ཅིག་ལ་རྒྱ་ནག་དབུས་རྒྱལ་སྲིད་སྤྱི་ཁྱབ་ཁང་གི་དམག་དོན་ཨུ་ཡོན་ལྷན་ཁང་ལབ་མཁན་དེ་དྲག་པོའི་བཀའ་རྒྱ་བཏང་པ་དང་དམག་དོན་གྱི་བཀའ་རྒྱ་བཏང་རྗེས་ཨ་ནི་ཨ་ནེ་འཕྲིན་ལས་ཆོས་སྒྲོན་གཙོས་པའི་གི་ཡར་ལངས་བྱེད་མཁན་གྱི་69ལོ་ལ་དབུས་གཙང་ཁུལ་ནས་ཧ་ལམ་མི་4855གཡས་གཡོན་དེ་འདྲ་ཅིག་འཛིན་བཟུང་བྱས་རྗེས་བཙོན་འཇུག་དང་ཨ་ནི་འགའ་ཤས་ཤིག་དམར་གསོད་བཏང་ཡོད་རེད། དེ་ག་ནང་བཞིན་ཨ་ནེ་འཕྲིན་ལས་ཆོས་སྒྲོན་ཡང་ད་གཙོས་པའི་སྙེ་མོ་རྒྱལ་རྒྱུད་ཀྱི་མི་30ཙམ་ཅིག་ལྷ་ས་ལ་མར་ཁྲིད་རྗེས་མི་15ཅིག་ལྷ་ས་རང་ལ་དམར་གསོད་བཏང་ཤག། 1970ཐམ་པ་ལོའི་ཟླ་བ་གཉིས་པའི་ནང་ལྷ་སར་མང་ཚོགས་བསྡུ་སྐོང་བྱས་ནས་ཡོངས་ཁྱབ་ངང་ཁྲིམས་ར་ཚོགས་ཡོད། བོད་ནང་ཁ་ལ་ཚོན་མདོག་ཆེན་པོ་ཞིག་བཙུགས་ཡོད་རེད། ནི་ས་ནང་ལོ་མི་ཚང་མ་མཐོང་ཡོད་རེད། ཨ་ནེ་ཚེ་རིང་ཆོས་སྒྲོན་ཟེར་དུས་ཁོ་རང་མཉམ་དུ་བོད་རིགས་མང་པོ་ཡོད་རེད། མོ་རང་རིན་པོ་ཆེ་མ་རེད། སྐུ་ཚབ་མ་རེད། མོ་རང་སྤྱི་བཏང་གི་ཨ་ནེ་རེད། མོ་རང་དང་མཉམ་དུ་ངོ་རྒོལ་བྱེད་ཡག་བོད་རིགས་དེ་ཚོ་སྐུ་ཚབ་དང་དེ་ཚོ་ཡང་མ་རེད། ཁོང་ཚོ་ཞིང་པ་དེ་ཚོ་རེད། རྒྱ་ནག་གཞུང་བཤད་ཡག་གི་ཁོང་ཚོ་ལུང་ལུགས་རེད་ཟེར་གི་འདུག་ཨ། ཧྥན་སན་ནུང་། ངོ་རྒོལ་བྱེད་དུས་ཁོང་ཚོ་དམག་མི་བསད་ཡོད་རེད། ཧུར་བརྩོན་པ་བསད་ཡོད་རེད། ཁོང་ཚོ་སྐད་རྒྱབ་ཡོད་རེད། ཁོང་ཚོ་སྐད་རྒྱབ་དུས་བོད་རང་བཙན་ཡི་སྐད་རྒྱབ་པ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་རིང་བརྟན་པ་ཤོག་ཡི་སྐད་རྒྱབ་པ་རེད། དེ་ནས་གཞུག་གུ་ཨ་ནེ་ཚེ་རིང་ཆོས་སྒྲོན་མོ་རང་སོ་སོ་ཡི་གེ་གཅིག་བྲིས་ཡོད་རེད། དེ་ད་ལྟ་ནེ་མོ་རྫོང་ནང་ལ་ཡོད་རེད། དེ་ང་ཡི་པར་རྒྱབ་པ་རེད། དེ་རྩོམ་ཡིག་དེ་དོན་དག་ལྟ་དུས་ཁྱད་མཚར་ཞེ་པོ་རིག་གནས་གསར་བརྗེ་གི་ངོ་རྒོལ་དང་དེ་ཚོ་ཕལ་ཆེར་མ་རེད། དེ་མི་རིགས་ཀྱི་ངོ་རྒོལ་གྱི་དེ་ཚོའི་དཔང་རྟགས་རེད་ཤག། ཤུགས་རྐྱེན་ལུགས་ཅིག་དེ་ག་རེ་སྤྲད་ཡོད་རེད་ཟེར་ན། ཨ་ནེ་དཀྱུས་མ་གཅིག་དང་མི་མང་དཀྱུས་མ་གཅིག་གིས་རྒྱ་ནག་གཞུང་ལ་དེ་འདྲའི་གི་དྲང་པོ་མ་ཡིན་པ་དང་ཨ་ནེ་མི་མང་ལ་དཀའ་ངལ་ཡོད་པའི་གནས་ཚུལ་དེ་དབུས་གཞུང་གིས་ལྟ་རྟོག་མ་བྱས་པའི་གྱེན་ལོག་དེ་འདྲའི་གི་ཤུགས་རྐྱེན་དེ་སྙེ་མོའི་ཁྱིམ་མཚེས་ཀྱི་རྫོང་རྣམ་གླིང་རེད། དེ་ག་ནང་བཞིན་བཞད་མཐོང་སྨོན་རེད། ངམ་རིང་རྫོང་རེད། ལྷ་རྩེ་རྫོང་། ཕུན་ཚོགས་གླིང་རྫོང་། འདི་ཚོ་ལ་ཤུགས་རྐྱེན་ལུགས་ཅིག་སླེབས། སྤྱི་ཟླ་དྲུག་པ་ནས་དགུ་པའི་གི་ནང་ཟླ་བ་གཉིས་ཀྱི་གཡས་གཡོན་དེ་ཚོ་ལ་གཞི་རིམ་མི་མང་གི་ངོས་ནས་ཁྲིམས་དང་ཨ་ནི་སྒྲིག་གཞི་དང་མི་མང་ལ་ལྟ་རྟོག་བྱས་ཏེ་འགྲིག་གི་མི་འདུག་ཟེར་ས་གནས་ཀྱི་རྫོང་ལ་གྱེན་ལོག་བརྒྱབ་རྗེས་དབུས་གཙང་ཁུལ་གྱི་རྫོང་ལྔ་ཙམ་ཅིག་གི་ནང་ལ་ལས་འགུལ་དེ་བསླངས་ཤག། སྙེ་མོའི་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱིས་གཙོས་པའི་མང་ཚོགས་ཚོས་རྒྱ་ནག་དམར་ཤོག་ལ་ངོ་རྒོལ་བྱས་ཏེ་དུས་ཡུན་ཐུང་ངུ་ཞིག་རིང་རྒྱལ་ཁའི་རྣམ་པ་ཕྲན་བུ་ཙམ་ཞིག་ཐོན་ཡོད་ན་ཡང་། དྲག་པོའི་སྟོབས་ཀྱི་བཙན་དབང་འོག་མཐར་བཙུན་མ་འཕྲིན་ལས་ཆོས་སྒྲོན་གྱིས་གཙོས་པའི་བོད་མི་ཁག་ཅིག་ལ་སྲོག་ཐོག་གི་ཉེས་པ་དང་ཁག་ཅིག་ལ་བཙོན་འཇུག་གི་ཁྲིམས་ཐག་བཅད་པའི་ཐོག་ནས་སྙེ་མོའི་དོན་རྐྱེན་འདིར་མཇུག་བསྡོམས་བྱས་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། བོད་ནང་མི་ཐོག་གསར་བའི་རྒྱ་ནག་ལ་ངོ་རྒོལ་ཐོག་མར་བྱེད་མཁན་གྱི་གྲས་ཆབ་སྲིད་བཙོན་ཟུར་ངག་དབང་མཁས་བཙུན་ལགས་སྐུ་གྲོངས་ཡོད་པའི་གནས་ཚུལ་ཐོན་འདུག། སྤྱི་ལོ་1987ལོའི་ཟླ་བ་དགུ་བའི་ཚེས་29ཉིན་འབྲས་སྤུངས་ཀྱི་དགེ་འདུན་པ་ཚོས་སྣེ་ཁྲིད་དེ། བོད་ས་ཡོངས་རྫོགས་རྒྱ་ནག་གཞུང་གི་དབང་བསྒྱུར་གྱི་རྗེས་སུ། བོད་ཀྱི་མི་རབས་གསར་བ་ཚོས་བོད་རང་དབང་སླར་གསོའི་ལས་འགུལ་ཐོག་མ་སྤེལ་མཁན་གྱི་གྲས་དང་། ཕྱིས་སུ་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་གཞུང་ཆེན་སློབ་གཉེར་གྱིས་བཞུགས་ཡོད་པ། འབྲས་སྤུངས་བློ་གསལ་གླིང་གི་ཚ་བ་དགེ་བཤེས་ངག་དབང་མཁས་བཙུན་ལགས་སྙུང་གཞིས་མནར་ནས། རྒྱ་གར་གྱི་རྒྱལ་ས་ལྡི་ལིའི་སྨན་ཁང་ཞིག་ཏུ་ཟླ་བ་འདིའི་ཚེས་4ཉིན་སྐུ་གྲོངས་ཡོད་པ་དང་། ཁོང་ནི་བོད་ཀྱི་རྒྱལ་ས་ལྷ་སའི་ནང་འབྲས་སྤུངས་དགོན་པའི་དགེ་འདུན་པ་21གིས་ཐོག་མར་མི་རབས་གསར་བའི་བོད་རང་དབང་འཐབ་རྩོད་ཀྱི་ནང་མཉམ་ཞུགས་གནང་སྟེ། ལྷ་སའི་དགུ་རྩ་བཙོན་ཁང་དུ་ཟླ་བ་4ལྷག་བཙོན་འཇུག་འོག་སྡུག་སྦྱོང་དཀའ་སྡུག་སྣ་ཚོགས་མྱོང་བ་དང་། བཙོན་གྲོལ་ཐོབ་རྗེས་སླར་ཡང་འཐབ་གྲོགས་དང་ལྷན་དུ་བོད་རང་དབང་བསྐྱར་གསོའི་ལས་འགུལ་རིམ་པའི་ནང་ཞུགས་གནང་ཡོད་ལ། ཡང་འབྲས་སྤུངས་རྡོ་ལྷ་རྒྱལ་མཚན་དང་། ཚོགས་ཆེན་རྡོ་སྐྱིད་ཀྱི་དར་ཆེན་ཐོག་ཐེངས་དང་པོར་བོད་ཀྱི་རྒྱལ་དར་བཙུགས་པ་མ་ཟད། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་ཉེ་འཁོར་དང་། ལྷ་སའི་གླིང་སྐོར་ལམ་སོགས་ས་གནས་གང་སར་བོད་དོན་དྲིལ་སྒྲོག་གི་ཡིག་ཆ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སོགས་རྒྱ་འགྲེམས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་པ་དང་། སྤྱི་ལོ་1990ལོར་རྒྱ་ནག་གཞུང་གིས་དེ་སྔོན་བཙོན་དུ་ཚུད་མྱོང་བ་དང་། མུ་མཐུད་དུ་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་གནད་དོན་འོག་འབྲས་སྤུངས་ཀྱི་དགེ་འདུན་པ་57དང་ལྷན་དགོན་པ་ནས་ཕྱིར་འཕུད་བྱས་ཡོད་རུང་། ཁོང་གིས་མུ་མཐུད་དུ་དངོས་ཤུགས་བརྒྱུད་གསུམ་ནས་བོད་དོན་ལས་འགུལ་སྣ་ཚོགས་སྤེལ་བར་བརྟེན། སྤྱི་ལོ་1991ལོར་རྒྱ་ནག་གཞུང་གིས་སླར་ཡང་འཛིན་བཟུང་གི་འཆར་གཞི་འཐེན་བཞིན་པ་ཤེས་རྟོགས་བྱུང་ནས། རྒྱ་གར་ནང་སྐྱབས་བཅོལ་དུ་ཕེབས་པ་དང་། ཐོས་བསམ་སློབ་གཉེར་གནང་བ་ཡིན་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་མཁས་བཙུན་ལགས་ནི་སྤྱི་ལོ་1966ལོར་སྟོད་ལུང་བདེ་ཆེན་རྫོང་དུ་ཡབ་ཧྲི་ཆི་དང་ཡུམ་བྱམས་པ་དབྱངས་ཅན་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་རེད། དེ་ནས་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་ཤོག་བུ་བསྐྱར་བཟོ་བཟོ་གྲྭའི་འཕེལ་རིམ་ལོ་རྒྱུས་དང་ད་ལྟའི་གནས་སྟངས་ཀྱི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་ངོ་སྤྲོད་གནང་གི་རེད། རྡ་ས་ས་གནས་འགོ་འཛིན་ལས་ཁང་གི་ཁྱབ་ཁོངས་ཤོག་བུ་བསྐྱར་བཟོའི་བཟོ་གྲྭ་འདི་བཞིན་ཕྱི་ལོ་1994ལོར་སྐབས་དེའི་ས་གནས་འགོ་འཛིན་ནས་གཙོ་བོ་ཁོར་ཡུག་སྲུང་སྐྱོབ་དང་བོད་མིར་ལས་ཀའི་གོ་སྐབས་བསྐྲུན་ཡ། དེ་ དེ་བཞིན་བཟོ་གྲྭ་རང་ཁ་རང་གསོ་ཡོང་ཐབས་བཅས་ལ་དམིགས་ཏེ་བཙུགས་པ་ཞིག་ཡིན་འདུག་པ་འདི་ནི་བཙན་བྱོལ་བོད་མི་རང་ཉིད་ནས་བཙུགས་པ་ཐོག་མ་ཞིག་དང་། ད་ལྟའི་ཆར་བོད་མིའི་ཤོག་གུ་བསྐྱར་གསོའི་བཟོ་གྲྭ་གཅིག་པུ་དེ་ཡིན་འདུག་བཟོ་གྲྭ་དེའི་ནང་གཞུང་དང་གཞུང་འབྲེལ་མ་ཡིན་པའི་ལས་ཁུངས་ཁག་ནས་ཤོག་གུ་བེད་སྤྱོད་མེད་པ་ཁག་བསྡུ་རུབ་དང་། གཞན་སྒེར་ཁག་ནས་ཤོག་གུ་བེད་མེད་བསྡུ་རུབ་ཀྱིས་ཤོག་གུ་བསྐྱར་གསོ་བྱས་ཏེ་ཁོར་ཡུག་སྲུང་སྐྱོབ་དང་སྦྲགས་བཟོ་གྲྭ་རང་ཁ་རང་གསོ་ཐུབ་ཙམ་ཡོད་རེད་ཅེས། གཅིག་ལྕོགས་རང་བྱས་བྱས་ནས་འགོ་བཙུགས་ཤག་འདི་འགོ་བཙུགས་པའི་སྐབས་ལ་ཡ་ད་དམིགས་ཡུལ་ར་བ་གཙོ་བོ་དེ་ཁོར་ཡུག་གི་ད་གནས་སྟངས་ཀྱི་ཐོག་ལ་ཡ་ཡར་རྒྱས་ཡོང་ཡ་རེད། གཙང་བཟོ་བྱེད་ཡ་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་དེ་དང་འབྲེལ་བ་ཡོད་དུས་ཙམ་པ་ཨ་ནི་ཤོག་གུ་ཡོད་པ་དེ་གས་དེ་ཚོ་ད་ཅིག་ཤོག་སྙིགས་དང་ཅིག་དེ་ཚོའི་རིགས་དེ་འཕྲོ་བརླག་མ་འགྲོ་བ་བྱས་བྱས་ཚུར་རུག་རུག་བཟོས། ཨ་འདི་ཤོག་གུ་དེ་ཕར་བསྐྱར་གསོ་བྱས་བྱས་ནས་ཨ་ནི་དེ་ནས་ཨ་ནི་ཅིག་ཡོང་སྒོ་འདྲ་པོ་ཆུང་ཆུང་བྱུང་པ་དེ་གིས་ཨ་ནི་མི་ལ་ཡ་ལས་ཀ་སྤྲད་ཡ་རེད། ད་ག་ནང་བཞིན་གླ་རྒྱབ་ཡ་རེད། ཨ་ནི་ཅིག་འདི་འདྲའི་གི་གནད་དོན་ཐོག་ལ་ཡ་དགོངས་བཞེས་གནང་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་བཟོ་གྲྭ་དེའི་ནང་ཤོག་གུ་བསྐྱར་གསོ་བྱས་པའི་རྗེས་ལ་ཐོན་སྐྱེད་གཙོ་བོ་དེབ་རིགས་དང་དགོས་མཁོ་མང་པོ་ཞིག་བཟོས་ཏེ་ཚོང་འགྲེམས་བྱེད་ཐུབ་ཀྱི་ཡོད་པའི་སྐོར་ལ། རྡ་རམ་ས་ལ་ས་གནས་འདི་ཡུལ་སྐོར་སྤྲོ་འཆམ་པའི་གི་ས་གནས་ཅིག་ཡིན་པའི་རྐྱེན་གྱིས། ད་དེ་ལ་ཕེབས་མཁན་འདི་ཚོ་ཁོ་རང་ཚོ་དེ་ང་རང་ཚོ་ཚོང་ཁང་ལ་ཕེབས་བྱས་ཨ་ནི་ཅ་ལག་ཉོ་གི་ཡོད། ཨ་ནི་ད་གཉིས་པ་འདི་ད་ཕྱི་རྒྱལ་ཁག་ནས་སུ་ཁོ་རང་ཚོ་ཅ་ལག་མངགས་མཁན་དེ་ཚོ་ལས་ཀྱི་ང་རང་ཚོ་འདི་ནས་ཕར་ཅ་ལག་ཕར་བཏང་གི་ཡོད། བཟོ་གྲྭ་འདིའི་ནང་ལོ་ངོ་20་ལྷག་རིང་ལས་ཀ་བྱེད་མཁན། ད་བོད་ནས་ལེན་རྒྱུ་རེད། བོད་ལ་1997་ལེན། 97་ནས་ད་99་བར་ནས་དེ་ནས་འཛུལ་ར། དེ་ནས་ད་དེ་ནས་བཟོ་གྲྭ་འདི་ནང་ད་ག་རང་དེ་འདྲ་བྱས་བྱས་དེ་ལྷག་རེད། ད་དེ་འདྲ་དེ་འདྲ་བྱས་ཅིག་ད་སོ་སོ་སོ་འཚོ་བ་གི་ཅིག་རེད་བ། གཞན་དག་ཅིག་ད་བཟོ་གྲྭ་དམིགས་བསལ་གྱི་ཅིག་ཤུགས་ཆེན་པོ་བྱས་ནི་འགན་ཡོད་མ་རེད། ནི་མི་ཡང་ཉུང་རུ་ཉུང་རུ་ཕྱིན། ནི་ཅིག་ཡོང་ཡ་ཅིག་ཡོད་ར་དེ་ཅི་ད་མི་འདུག་ཕྱི་ལོ་2006་བར་བོད་མིའི་སྒྲིག་འཛུགས་ནས་ཀྱང་ཚོང་གི་སྡེ་ཁག་འཛིན་སྐྱོང་གནང་བཞིན་ཡོད་པ་དང་། རྒྱ་གར་གཞུང་ནས་རྩིས་དང་ཁྲལ་གྱི་ཐོག་དེ་ཙམ་དམ་དྲག་མེད་པར་སོང་ཤོག་གུ་བསྐྱར་གསོའི་བཟོ་གྲྭ་འདི་ཡང་གནས་སྟངས་འགྲིག་ཙམ་ཡོད། ཡིན་ནའང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་སྒེར་བདག་ཅན་དུ་གྱུར་ཟིན་པ་དང་། རྒྱ་གར་གཞུང་གི་ཁྲལ་གྱི་དམ་དྲག་ལྷག་པར་དུ་ཕྱི་རྒྱལ་རོགས་དངུལ་ལེན་ཆོག་པའི་བཀའ་འཁྲོལ་ཆོག་མཆན་དེབ་སྐྱེལ་མེད་པ་སོགས་ཀྱིས་ད་ཆ་དཀའ་ངལ་ཡོད་ཀྱང་། བཟོ་གྲྭ་འདི་མ་འོངས་པར་ཡར་རྒྱས་ཡོང་རྒྱུའི་ནུས་པ་དང་གོ་སྐབས་ཡོད་རེད་ཅེས། ད་ལྟའི་གནས་སྟངས་ལ་ཡང་མ་བསྡད་པ་བྱས་བྱས་མ་འོངས་པ་ལ་ཅིག་གནང་དགོས་ཀྱི་ཡོད་ན། ད་ད་ལྟའི་གི་ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་བཟོ་འདྲ་འདི་འདྲའི་མཉམ་དུ་ཡ་ཅིག་ས་གནས་མཉམ་འབྲེལ་མཉམ་དུ་ལ་ཡ་ཟླ་སྒྲིལ་བཏང་དགོས་ཀྱི་ཡོད་ན། ཡང་ན་གཞོན་སྐྱེས་འདི་འདྲས་ལ་ཡ་དེ་ཚོ་རྩིས་སྤྲད་བྱས་བྱས་ཨ་ནི་ཁོ་རང་ཚོང་གི་ངོ་བོ་གི་ཐོག་ནས་དེབ་སྐྱེལ་བྱས་ཨ་ནི་ཁྲལ་བསྡུ་བྱས་བྱས་ནས་ཨ་ནི་དེ་ཡར་རྒྱས་བཏང་བྱས་ནས་རེད་པ། ད་བཟོ་གྲྭ་ཁོ་རང་ཡར་རྒྱས་བཏང་བྱས་བྱས་ཨ་ནི་མི་མང་པོ་ཅིག་ལ་ཡ་ལས་ཀ་སྤྲད་ཐུབ་ཡ་དང་ཨ་ནི་ཕ་གི་ལ་ཡ་གཞུང་གི་ས་གནས་ཡུལ་ཁྲིམས་དང་མཐུན་པའི་གི་ཨ་ནི་ཁྲལ་དེ་ཚོ་འཇལ་བྱས་བྱས་ཨ་ནི་ཁོ་ཤུགས་ཆེན་པོ་ཅིག་བྱེད་ཡ་འདི་འདྲའི་རྣམ་པ་འདི་འདྲ་བྱུང་པ་ཡིན་ན་ད་ཁོ་ཅིག་གི་གནས་སྟངས་གཞན་པའི་ཅིག་ལ་འགྲོ་ས་རེད་མ་གཏོགས་ད། བཟོ་གྲྭ་དེ་བཙུགས་ནས་ད་ཆ་ལོ་ངོ་25་ཙམ་ཕྱིན་པའི་བརྒྱུད་རིམ་ནང་ལས་མི་མང་བའི་སྐབས་10་དང་ཉུང་བའི་སྐབས་སུ་ལྔ་བྱུང་ཡོད་པ་རེད་འདུག་ད་ལྟའི་ཆར་བཟོ་གྲྭ་འདིའི་ནང་འགན་འཛིན་གཅིག་དང་ཚོང་ཁང་དོ་དམ་པ་གཅིག་ལས་མི་ལྔ་བཅས་ཁྱོན་ལས་བྱེད་བདུན་ཡོད་པ་རེད་འདུག། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཚང་མས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།